འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ། ད་ཡུ་ཁུ་རེན་ནང་ལོགས་ལ་ངོ་རྒོལ་ཆེན་པོ་ཅིག་འགྲོ་བཞིན་པ། དེ་འདྲ་ཡིན་ན་ད་གཙོ་བོ་དེ་ཡུ་ཁུ་རེན་ནང་ལོགས་ལ་ད་འོས་བསྡུ་བྱེད་དགོས་ཀྱི་དེ་འདྲ་གི་གནས་ཚུལ་ཐོན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ། དེ་ལ་ད་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ཡོངས་གྲགས་ཐོག་ནས་ཁས་ལེན་བྱས་མེད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་23ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་ཁྲོད་ནས་ཡུ་ཁུ་རེན་ནང་ལོགས་ལ་ད་ངོ་རྒོལ་ལས་འགུལ་ཆེན་པོ་འགྲོ་བཞིན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་ནོ་ལེ་རེད། དེ་འདྲ་ཡིན་ན་རིམ་པ་འདྲ་གཉིས། ད་དང་པོ་དེ་ག་རེ་རེད་ཟེར་ཙམ་པ། དེ་སྔོན་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ཁོ་རང་ཚོ་གི་བདེ་སྲུང་བློན་ཆེན་དེ་གནས་དབྱུང་གཏོང་བའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་དེ་གནས་དབྱུང་གཏོང་ན་འགྲིག་གི་མེད་པ་འདི་ངེས་པར་དུ་ཡར་གོ་གནས་ལ་བསྐྱར་གསོ་བྱེད་དགོས་རྒྱུ། ཁོ་རང་ཡར་གོ་གནས་ལ་བསྐྱར་དུ་བསྐོ་བཞག་བྱེད་དགོས་རྒྱུ་དེ་འདྲ་གི་ཐོག་ནས་ཡུ་ཁུ་རེན་ནང་ལོགས་ལ་མི་མང་མང་པོ་གིས་ངོ་རྒོལ་ལས་འགུལ་སྤེལ་བ་ཟེར་གི་རེད་པ། དེ་འདྲ་ཅིག་རེད་ནོ་ལེ་རེད། ཡིན་པ་ཡིན་ནའི་ངོ་རྒོལ་ལས་འགུལ་སྤེལ་བ་ལ་མ་ལྟོས་པ་ཨ་ནི་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་དེ་ནས་ཁོ་རང་ཚོ་གི་བདེ་སྲུང་བློན་ཆེན་གསར་པ་ཅིག་བསྐོ་བཞག་བྱས་པ་ཟེར་གི་རེད་པ། དེ་འདྲའི་གནས་ཚུལ་ཐོན་བསྡད་པ་རེད། ད་དེའི་གི་རྗེས་ལ་གནས་ཚུལ་ག་རེ་བྱུང་རེད་ཟེར་ཙམ་པ། ད་དེ་སྔོན་གནས་དབྱུང་གཏོང་བའི་གི་བདེ་སྲུང་བློན་ཆེན་འདི་གིས་དེ་ནས་ཡོངས་གྲགས་ཐོག་ནས་སྐད་ཆ་བཤད་རྒྱུ། ད་ལྟ་གི་ཡུ་ཁུ་རེན་གི་སྲིད་འཛིན་ཛེ་ལན་སི་ཀི་གི་སྲིད་གཞུང་ལ་ངོ་རྒོལ་བྱས་ནས། ད་དམག་འཁྲུག་འགྲོ་བཞིན་པ་དེ་འདྲ་གི་ཁྲོད་ནས་ངེས་པར་དུ་འོས་བསྡུ་བྱེད་དགོས་འདུག་ཟེར་ཡ་གི་ད་གང་ལྟར་དེ་འདྲ་གི་ཁོ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་རེད། དེ་འདྲ་ཡིན་ན་ད་གཙོ་བོ་ར་ཤི་ཡ་ཡུ་ཁུ་རེན་ནང་ལོགས་བཙན་འཛུལ་བྱས་ནས་ཕྱི་ལོ་2022ཕྱི་ཟླ་2པའི་གི་ཚེས་པ་24ནས་བཟུང་། དེ་ནས་ཡུ་ཁུ་རེན་ནང་ལོགས་ལ་དམིགས་བསལ་གྱི་ད་འོས་བསྡུ་དེ་འདྲ་རྩ་བ་ཉིད་ནས་འགྲོ་ཐུབ་མེད་པ། དེ་ད་རྒྱལ་ཁབ་དེ་འདྲ་ཡིན་ན་ཡོངས་གྲགས་ཀྱི་དྲང་ཁྲིམས་དྲག་པོ་ཅིག་ནང་ལ་འགྲོ་དགོས་ཐུག་པ་ཟེར་གི་རེད་པ། མར་ཤལ་ལོ་ལབ་ཡ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་བདེ་སྲུང་བློན་ཆེན་གནས་དབྱུང་གཏོང་བ་འདི་གིས། དེ་ནས་ད་ངེས་པར་དུ་ཡུ་ཁུ་རེན་ནང་ལོགས་ལ་དམག་འཁྲུག་འདི་འདྲ་འགྲོ་གི་ཡོད་པ་ཡིན་ན་ཀྱང་འདི་ལ་མ་ལྟོས་པ་འོས་བསྡུ་བྱེད་དགོས་འདུག་ཟེར་ནས་དེ་འདྲ་ཁོ་སྐད་ཆ་བཤད་ཡོད་པ་དེ། ཁོ་གིས་འོས་བསྡུ་བྱེད་དགོས་ཡ་འདི་ལ་དགོས་པ་རྒྱུ་མཚན་གཙོ་བོ་གསུམ་བཤད་ཡོད་པ། གཅིག་དེ་ད་ལྟ་ཡུ་ཁུ་རེན་གྱི་སྲིད་གཞུང་དེ་དམངས་གཙོ་ཡིན་དུས་དམངས་གཙོ་གི་ལམ་ལུགས་དང་མཐུན་པ་གི་ཐོག་ནས་འོས་བསྡུ་བྱེད་རྒྱུ་དེ་གལ་ཆེན་ཡིན་ཚུལ། གཉིས་པ་དེ་ད་ལྟ་གི་སྲིད་གཞུང་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་སྲིད་གཞུང་གི་མི་སྣ་གལ་ཆེན་མང་པོ་ད་ལྐོག་ཟ་རུལ་སུངས་དང་འབྲེལ་བའི་གི་ཉེས་འཛུགས་ཡང་ན་གྱོད་གཞི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ལྷག་འོང་དུས། ད་དེའི་གི་ལྐོག་ཟ་རུལ་སུངས་དེ་འདྲ་གི་ཡོད་ཚུལ། དེ་ནས་གསུམ་པ་དེ་འདྲ་ཡིན་ན་དེ་ནས་ད་ལྟ་སྲིད་གཞུང་གི་ལས་ཀ་མང་པོ་ཅིག་འདྲ་ཡིན་ན་ཨ་ནི་དྲང་པོ་བྱེད་གི་མེད་ཚུལ། ད་དཔེ་འདྲ་ཅིག་ཡག་ཤོས་ཡིན་ན་ཁོ་རང་གནས་དབྱུང་གཏོང་རྒྱུ་འདི་ཚོ་ཡིན་ན་ཨ་ནི་དྲང་པོ་བྱེད་གི་མེད་ཚུལ་གི་དེ་འདྲ་གི་ངོ་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་དང་ཨ་ནི་ཅིག་དམངས་གཙོ་ཚད་ལྡན་ཅིག་ཡིན་ན་དེ་དངོས་སུ་ལག་བསྟར་ཐུབ་ཡ་ཅིག་བྱེད་དགོས་དུས། དེ་ད་ལྟ་ཡུ་ཁུ་རེན་གྱི་སྲིད་གཞུང་དེ་དམངས་གཙོ་གི་ལམ་ཁ་ཐོག་ནས་འགྲོ་ཐུབ་ཀྱི་མེད་པ། ད་དམངས་གཙོ་ནང་ལོགས་གལ་ཆེ་ཤོས་གཅིག་དེ་འོས་བསྡུ་གི་ལམ་ཁ་ཡིན་དུས་འོས་བསྡུ་ལམ་ཁ་དེ་འགྲོ་ཐུབ་ཀྱི་མེད་པ་དེ་དེ་ར་ཤི་ཡ་གིས་བཙན་འཛུལ་བྱས་པ་ལ་བརྟེན་ནས་ཨ་ནི་དམངས་གཙོ་དེ་རུལ་སུངས་གཏོང་རྒྱུ་རྩ་བ་ཉིད་ནས་མེད་ཚུལ། འོས་བསྡུ་དེ་ངེས་པར་དུ་བྱེད་དགོས་ཀྱི་ཟེར་ནས་ད་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ཁོ་ལ་སྔོན་མ་ནས་མི་མང་པོ་གིས་རྒྱབ་སྐྱོར་བྱས་བསྡད་དེ། དེ་ཁོ་སྐད་ཆ་དེ་འདྲ་བཤད་ཡོང་དུས་ད་སྐད་ཆ་འདི་ལ་ཨ་ནི་ཡུ་ཁུ་རེན་མི་སེར་མང་པོ་གིས་རྒྱབ་སྐྱོར་བྱས་ནས་དེ་ནས་མི་སེར་མང་པོ་ད་མར་སྲང་ལམ་ལ་ཐོན་ནས། དེ་ནས་ངོ་རྒོལ་ལས་འགུལ་སྤེལ་ནས་ད་ཡུ་ཁུ་རེན་སྲིད་གཞུང་ངེས་པར་དུ་ད་འོས་བསྡུ་བྱེད་དགོས་འདུག་ཟེར་ཡ་གི་ད་གང་ལྟར་དེ་འདྲ་གི་ངོ་རྒོལ་ལས་འགུལ་སྤེལ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ངོ་རྒོལ་ལས་འགུལ་སྤེལ་ནས་ནི་འོས་བསྡུ་བྱེད་དགོས་ཟེར་ཡ་འདི་ལ་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཡོངས་གྲགས་ཐོག་ནས་དེ་ནས་འོས་བསྡུ་བྱེད་རྒྱུ་དེ་ཁས་ལེན་བྱས་མེད་པ་ཟེར་གི་རེད་པ། དེ་འདྲ་གི་ཁོ་གིས་ལན་རྒྱག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་འོས་བསྡུ་བྱེད་རྒྱུ་མིན་པ་ལ་ཁོ་རང་གི་ཡོངས་གྲགས། ད་མིན་པ་ལ་ཁོ་གི་མིན་ལུགས་རྒྱུ་མཚན་བཤད་དགོས་ཡོད་ར། དགག་སྒྲུབ་ཕར་ཕྱོགས་དེ་ཁོ་རང་ཚོ་གི་འོས་བསྡུ་བྱེད་དགོས་ཟེར་ཡ་དེ་དགག་དེ་ནས་དེ་གི་ཚབ་དེ་ལས་ད་ཁོ་གི་རྒྱུ་མཚན་ག་རེ་བཤད་གི་འདུག་ཟེར་ཡ་སྒྲུབ་དགོས་ཡོད་རེད་པ། དེ་ཡིན་ཙམ་པ་དགག་སྒྲུབ་ཀྱི་ཐོག་ནས་བཤད་གི་འདུག་ད་ཁོ་གི་ཕར་ལས་འོས་བསྡུ་བྱེད་ཡ་དེ་ཁས་ལེན་མི་བྱེད་ཡ་དེ་གི་རྒྱུ་མཚན་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ད་ལྟ་དམག་འཁྲུག་སྔོན་མ་དང་མ་འདྲ་བ་གི་ཛ་དྲག་ཧ་ཅང་ཆེན་པོ་རེད་ནས་དུས་འདི་འདྲ་གི་ཁྲོད་ནས་དེ་ནས་འོས་བསྡུ་འདི་འདྲ་བྱས་པ་ཡིན་ན་འདི་ཧ་ལས་པ་གི་ཚད་མཐོ་བའི་གི་ཉེན་ཁ་ཆེན་པོ་ཅིག་ཡིན་པའི་གི་རྒྱུ་མཚན་གྱིས་བཤད་བསྡད་པའི་གི་གནས་ཚུལ་རེད་འདུག་གཉིས་པ་དེ་འདྲ་ཡིན་ན་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ད་ལྟ་གི་དམག་འཁྲུག་ཆེན་པོ་འདི་འདྲ་གི་ཐོག་ནས་འོས་བསྡུ་བྱས་པའི་གི་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན་ཡུ་ཁུ་རེན་ནང་ཁུལ་ལ་ཨ་ནི་འགལ་ཟླ་མང་པོ་ཆགས་ནས་དེའི་གི་ཡུ་ཁུ་རེན་ཁོ་རང་དུམ་བུ་མང་པོ་གཏོང་ཡག་གི་ཉེན་ཁ་ཆེན་པོ་ཅིག་ཡོད་ཚུལ་ཟེར་ནས། ད་ཡུ་ཁུ་རེན་རྒྱལ་ཁབ་ཅིག་ཡིན་དུས་འདིའི་ནང་ལོགས་ལ་ད་ལྟ་ཛེ་ལན་སི་ཀི་ལ་དགའ་ཉེ་མི་ཚང་མ་ཡིན་པ་ཆོག་གི་མ་རེད་པ། མིན་པ་དེ་ད་ཁོ་རང་ཚོ་ངོ་རྒོལ་ལས་འགུལ་སྤེལ་བསྡད་པ་ནང་ལོགས་ནས་ཤེས་རྟོགས་བྱུང་བ་མ་ཟད། དེ་ནས་ར་ཤི་ཡ་གི་ཡ་བསམ་བློ་དང་ཀུན་སྤྱོད་དེ་འདྲའི་གི་ཐོག་ལ་རྒྱབ་སྐྱོར་བྱས་བསྡད་མཁན་ཡུ་ཁུ་རེན་གི་མི་སེར་ཡིན་ནའང་མང་པོ་ཏན་ཏན་ ཡོད་སྲིད་པ་དང་ཡོད་ཆོག་ཡ་ཅིག་དེ་ཡིན་ཙམ་པ་དེ་ཚོ་གི་ཡིན་ན་རྒྱལ་ཚོང་པ་གི་ལས་ཀ་ལས་པའི་ཐོག་ནས་འདི་འདྲ་གི་གནས་སྐབས་ལས་གོ་སྐབས་ཟིན་ནས་ནང་ལོགས་ལ་ཟིང་ཆ་མང་པོ་བཟོ་བཅུག་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཡོང་དུས་འདིས་གི་ཡུ་ཁུ་རེན་ཟེར་རྒྱུ་དེ་དུམ་བུར་འགྲོ་ཡ་ལ་ཉེན་ཁ་ཆེན་པོ་ཆགས་འཇུག་གི་དེ་འདྲ་གི་བཤད་ཤག་གསུམ་པ་དེ་ག་རེ་བཤད་འདུག་ཟེར་དུས་ཙམ་པ་ད་སྔོན་མ་དང་མ་འདྲ་བ་གི་ཛ་དྲག་ཧ་ཅང་ཆེ་བའི་གི་དམག་འཁྲུག་འདི་རིགས་ཀྱི་སྐོར་ནས་ཨ་ནི་བསམ་ཚུལ་འདི་འདྲ་བཏོན་རྒྱུ་དེ་འོས་བསྡུ་བྱས་ཟེར་རྒྱུ་དེ་རྩ་བ་ཉིད་ནས་ཨ་ནི་ནོར་འཁྲུལ་ཅན་གྱི་ཡིན་ཚུལ་དེ་འདྲ་གི་ཁོ་གི་སྐྱོན་བརྗོད་བྱས་ཤག་དེ་ལོ་དུས་ཙམ་པ་ད་དེ་ལ་ཡིད་ཡིབ་དང་རྒྱུ་མཚན་གནས་ལུགས་གང་ཡང་མེད་པ་ཟེར་ནས་དེ་འདྲ་ཅིག་བཤད་བསྡད་པའི་གི་རེད་འདུག་དེ་དང་མཉམ་དུ་ད་གཞན་པ་གཅིག་དེ་ག་རེ་ལོག་འདུག་ཟེར། གཞན་པ་གཅིག་དེ་ཁོ་རང་གི་ད་ཆེས་མཐའ་མའི་གི་ཐ་ཚིག་ལྟ་བུ་འདྲ་ཅིག་རེད་འདུག་ད་དེ་ག་རེ་རེད་འདུག་ཟེར་ཙམ་པ་ད་ད་ལྟ་ཁོ་རང་ཡུ་ཁུ་རེན་གྱི་སྲིད་འཛིན་ཡིན་དུས། དེ་ནི་ཁོ་རང་གི་ལས་འགན་ཆེ་ཤོས་དེ་རྒྱལ་ཁབ་དེ་ཉེན་ཁ་ནས་སྲུང་སྐྱོབ་བྱེད་རྒྱུ་དེ་གཙོ་བོ་ཅིག་རེད་འདུག་ད་ད་ལྟ་རྒྱལ་ཁབ་དེ་སྤྱི་ཡོངས་ནས་ཧ་ཅང་ཉེན་ཁ་ཆེ་བའི་གི་གནད་དོན་དེ་འདྲ་ཅིག་རེད་ནས་དུས་འདིའི་ཉེན་ཁ་འདི་བློས་གཏོང་བྱས་ནས་དེ་ནི་འོས་བསྡུ་བྱེད་རྒྱུ་ཟེར་ཡ་དེ་རྩ་བ་ཉིད་ནས་ཡོང་མི་སྲིད་པ་ཅིག་རེད་ཟེར་ནས་ཁོ་གིས་དེ་འདྲ་བཤད་ཤག་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ད་ཧ་ཅང་གི་ཉེན་ཁ་ཆེ་བའི་གི་རྒྱལ་ཁབ་ཡོངས་ལ་ཉེན་ཁ་ཆེ་བའི་གི་གནད་དོན་འདི་འདྲ་ཅིག་གི་འོག་ནས་འོས་བསྡུ་བྱས་པ་ཡིན་ན་འདི་གི་རྒྱལ་ཁབ་འདི་ལ་ཕམ་ཁ་མ་གཏོགས་བཟོ་རྒྱུ་མེད་པ་ར་ཤི་ཡ་ལ་དགོས་ཡག་གི་ཨ་ནི་ལག་ཆ་དེ་རག་འགྲོ་རྒྱུ་མ་གཏོགས་གནས་ཀྱི་མི་འདུག་ཨ་ནི་ད་ལྟ་གི་གོ་བབ་འདི་ལ་འོས་བསྡུ་ལས་ཀྱང་ལྷག་པའི་གི་གལ་ཆེ་ཤོས་དེ་རྒྱལ་ཁབ་འདི་ཉེན་ཁ་ནས་སྲུང་སྐྱོབ་བྱེད་རྒྱུ་འདི་ཆགས་བསྡད་ཡོད་རེད་མ་གཏོགས་འོས་བསྡུ་བྱེད་རྒྱུ་དེ་རྩ་བ་ཉིད་ནས་མ་ཡིན་ཟེར་ནས་ཁོ་གིས་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེའི་ད་ལྟ་གི་ཡུ་ཁུ་རེན་གྱི་དམག་འཁྲུག་ལྟ་བ་ཡིན་ན་དངོས་ཡོད་གནས་སྟངས་དང་མཐུན་པ་འདྲ་ཅིག་རང་བཞིན་གྱི་ཆགས་བསྡད་པ། ག་རེ་རེད་ཟེར་དུས་ཙམ་པ་ད་ཧ་ཅང་ཛ་དྲག་ཆེ་བའི་གི་གནས་སྐབས་འདི་འདྲ་ནས་འོས་བསྡུ་བྱས་པའི་དབང་དུ་བཏང་བ་ཡིན་ན་འདི་གི་སྐབས་སུ་ལས་ད་ཕྱོགས་གཅིག་ནས་ཁོ་རང་ཚོ་གི་ད་ཅི་ཟེར་དགོས་རེད་གོ་ཅིག་ཁྲིམས་མཐུན་གྱི་ཐོག་ནས་ས་ཆ་ཡིན་པ་དང་ཁོ་རང་ཚོ་ཁོངས་གཏོགས་ཡིན་པའི་གི་མི་སེར་ཚང་མ་ཚང་ནས་འོས་བསྡུ་བྱེད་ཡག་གི་ཁག་པོ་ཆགས་ཡོང་གི་ཡོད་པ་ཅི་རེད་ཟེར་དུས་ཙམ་པ་ད་ལྟ་ཡིན་ན་ར་ཤི་ཡ་གི་ཡུ་ཁུ་རེན་གྱི་ས་ཆ་མང་པོ་བཙན་བཟུང་བྱས་ཚར་ལེ་རེད། དེ་ནས་དེ་འོག་ལ་ཡོད་པའི་གི་ཡུ་ཁུ་རེན་གྱི་མི་སེར་མང་པོ་དེ་ནང་ཚུད་ནས་རེད། འདི་ཚོ་ཨ་ནི་འཛུལ་ཞུགས་བྱེད་ཐུབ་ཀྱི་མེད་པ་དཀའ་ངལ་ཆེན་པོ་ཅིག་ཡོད་ཚུལ། ད་གང་ལྟར་དེ་འདྲ་གི་གནས་ཚུལ་གཅིག་རེད་ནི་ལ་གཉིས་པ་དེ་འོས་བསྡུ་དེ་བྱེད་ཡོང་དུས་འདི་གི་ཐོག་ལ་ཁོ་རང་ཚོ་གི་ཨ་ནི་དོ་སྣང་བྱེད་རྒྱུ་དང་ཤུགས་རྒྱབ་ཡག་གི་གནས་ཚུལ་རེད་ཡོང་དུས་དེ་ནི་ཁོ་རང་ཚོ་གི་ད་ལྟ་བར་དུ་ལས་དམག་གི་ཐོག་ལ་དོ་སྣང་སྤྲད་ནས་ཤུགས་རྒྱབ་བསྡད་ཡ་དེ་ཚོ་རང་བཞིན་གྱི་ཁ་ཕྱོགས་འགྱུར་ཡག་གི་ཉེན་ཁ་དེ་ཁ་ཕྱོགས་འགྱུར་ཡོང་དུས་ཁོ་རང་ཚོ་གི་དམག་གི་སྟོབས་ཤུགས་ལ་རང་བཞིན་གྱི་ཉམས་རྒུད་འགྲོ་རྒྱུ་གི་གནད་དོན་ཆགས་འོང་པ། དེ་དང་མཉམ་དུ་ལ་འོས་བསྡུ་འདི་འདྲ་གི་ཐོག་ནས་མི་འདྲ་མི་འདྲ་མང་པོ་དེ་འདྲ་གི་ཐོག་ནས་ཨ་ནི་ཅིག་གང་བྱུང་མང་བྱུང་ལས་ཀ་བྱེད་རྒྱུ་དང་ད་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཁོ་རང་བཤད་པ་ནང་བཞིན་གྱི་ནང་ལོགས་ལ་དུམ་བུ་དང་ཨ་ནི་ཅིག་ཉེན་ཁ་བཟོ་རྒྱུ་གི་གནད་དོན་ཧ་ཅང་ཅིག་ཆགས་ཡོང་པ། ད་དེ་འདྲ་ཅིག་གནས་ཚུལ་ཐོན་ཡོང་དུས་འདིའི་གི་ཨ་ནི་འོས་བསྡུ་བྱས་པ་དང་མ་བྱས་པ་གཉིས་ལྗིད་ཁོག་འདྲ་ཞིག་བཅག་པ་ཡིན་ན་མ་བྱས་པ་དེ་དགེ་མཚན་ལྷག་པར་དུ་ཆེ་བ་དེ་གནས་ལུགས་རྒྱུ་མཚན་གྱི་ཐོག་ནས་བཤད་ན་རེད། ཨ་ནི་དགེ་མཚན་ཆེ་ཆུང་གི་ཐོག་ནས་བཤད་ན་རེད། ད་དེ་ཡག་ག་ཅིག་ཡོད་པ་དེ་དེ་འདྲ་ཅིག་གི་ཐོག་ནས་ད་རྒྱུ་མཚན་བཀོད་ནས་ཁས་ལེན་བྱས་མེད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་གྱི་ཁུངས་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ལོག་ཁྱོང་གི་ད་གནས་གསར་པ་ཤེས་རྒྱུ་གི་རེད། ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་དུས་ཆེ།